ཁམས་པ་དང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་ལྷ་བཏགས་ལྷ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཡ་འདི་རྗེས་ལ་ཨི་ཝང་ཚེ་རིང་ཀློག་ཚུགས་ས། ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་སྐད་གློད་དང་། ཨི་ཝང་ཚེ་རིང་སྐད་གློད་དང་། ཨི་ཝང་ཚེ་རིང་འདི་ཀློག་དང་། ལ་ཀ་བཏགས་ལྐ་ཀློག་དང་། ལ་ཀ་བཏགས་ལྐ། ཨ་ནི། ལ་ང་བཏགས་ལྔ། ལ་ཀ་བཏགས་ལྐ། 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 ལ་ང་བཏགས་ལྔ། ལ་ང་བཏགས་ལྔ། ཨ་ཡ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་ཏ་བཏགས་ལྟ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལྷ་བ་བཏགས་ལྷ། ཨོ་ཡ། ཐུགས་རྗེ་ཆེ། ཡ་དེ་རྗེས་ལ་ཡ་ད་བསྟན་འཛིན་དཔལ་བཟང་ཀློག་དང་། བསྟན་འཛིན་དཔལ་བཟང་ཀློག་དང་། ལགས་སོ། རྒན་ལགས་འདི་ཡག་པོ་ཡོང་མཐོང་མི་འདུག་མཐོང་མི་འདུག་རང་ག་རང་ངོ་ཁ་པར་ནང་ལྟ་ཡོད། ག་ལྟ་ཡོད། མ་རེད། གདོང་དེ་རང་ལྟ་ཡོད། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། རྒན་ལགས་འདི་ཡག་པོ་མཐོང་མི་འདུག་ཅོག་ཙོག་པོ་འདུག་གཞན་པ་ཚང་མ་ཡག་པོ་མཐོང་གི་འདུག་མཐོང་མི་འདུག་མཐོང་གི་འདུག་ཡག་པོ་མཐོང་གི་འདུག་ཡག་པོ་མཐོང་གི་འདུག་གལ་མི་འདུག་ཡ། བསྟན་འཛིན་དཔལ་བཟང་ལ་མགོ་བཅུ་དེ་ལབ་དང་། རང་ཁ་ནས་ལབ་ན་འགྲིག་ས་རེད། ལ་མགོ་བཅུ། འདི་ལ་ཡ་ལ། ཁོང་ཨོཕ་ཅིག་བྱེད། ཡ་ཡ་ཡ། ཡ་དེ་རྗེས་ཡ་དེ་རྗེས་ལ་དབང་པོ་སྐལ་བཟང་བཟང་པོ་ཀློག་དང་། དབང་པོ་སྐལ་བཟང་བཟང་པོ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་ཧ་བཏགས་ལྷ། ཨོ་ཡ། ཐུགས་རྗེ་ཆེ། ཡ་དེ་རྗེས་ལ་བསྟན་འཛིན་འཇིགས་མེད། ཚེ་དབང་འཇིགས་མེད། ཚེ་དབང་འཇིགས་མེད། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་ཧ་བཏགས་ལྷ། ཡ་དེ་རྗེས་ལ་ངག་དབང་སྟོབས་འབྱོར། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་ཧ་བཏགས་ལྷ། ཨོ་ཡ། ཐུགས་རྗེ་ཆེ། ཡ་དེ་རྗེས་ལ་བསྟན་འཛིན་ལེགས་ལྡན། ཡ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་ཧ་བཏགས་ལྷ། ཨོ་ཡ། ཡ་དེ་རྗེས་ལ་བསྟན་འཛིན་རྣམ་དག་ལ་ང་མཐོང་། སྐར་མ་གཅིག་པ་དང་པོ་དེ་བསྟན་འཛིན་རྣམ་དག་རྗེས་ལ་རང་ཀློག་ཡ་རེད་ལ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་ཧ་བཏགས་ལྷ། ཨོ་ཡ། ཐུགས་རྗེ་ཆེ། ཡ་དེ་རྗེས་ལ་བསྟན་འཛིན་དཔལ་བཟང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་ཧ་བཏགས་ལྷ། ཨོ་ཡ། རང་ཅག་སྒོ་ནས་འདི་ནས་ཡར་འདི་ནས་རྐུབ་ནས་ཡར་ཀློག་ཤོག་ཡ། བསྟན་འཛིན། ལ་ཧ་བཏགས་ལྷ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་ད་བཏགས་ལྡ། ལ་ཏ་བཏགས་ལྟ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ང་བཏགས་ལྔ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ཨོ་ཡ། ཐུགས་རྗེ་ཆེ། ཡ་དེའི་རྗེས་ལ་དེ་གེ་སར་ནི་ད། གེ་སར་ནི་ད། ངས་འདི་ཀློག་ཡ་ཡ་ལོ་ད་ཡ་ལོ་ཡ་དེ་ནི་ཡ་ནི་ཡ་ལོ། དེ་ནི་ཡ་ལོ་ཡ་ཤོད་ད། ག་རེ་ལབ་དགོས་རེད། དེ་ནི་ཡ་ལོ་ཡ་དེ་འདྲའི་ཟེར་ཡ་ཡ་ཡ་དེ། དང་པོ་དེ། ལ་ཧ་བཏགས་ལྷ། ལ་པ་བཏགས་ལྤ། ལ་ཕ་བཏགས་ལྤ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། དང་པོ་ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ང་བཏགས་ལྔ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ཨ་ཡ། ཡ་དེའི་རྗེས་ལ་དབང་པོ་སྐལ་བཟང་བཟང་པོ། ཡིན་ནི་ཡར་ཀློག་ཡ་ད་ལོ། ལ་ཧ་བཏགས་ལྷ། ལ་བ་བཏགས་བ། ལ་པ་བཏགས་པ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ཆ་བཏགས་ཆ། ལ་ཇ་བཏགས་ཇ། ལ་ག་ལ་ང་བཏགས་ལྔ། ལ་ཀ་བཏགས་ཀ། ལ་ག་བཏགས་ག། ཨོ་ཡ། དེའི་རྗེས་ལ་ངག་དབང་སྟོབས་འབྱོར། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཆ་བཏགས་ཆ། ལ་ཇ་བཏགས་ཇ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་པ། ལ་བ་བཏགས་བ། ལ་ཧ་བཏགས་ལྷ། ད་འདི་ནི་ཡར་ཀློག་ད་ཡ། ལ་ཧ་བཏགས་ལྷ། ལ་བ་བཏགས་བ། ལ་པ་བཏགས་པ། ལ་ད་བཏགས་ལྡ། ལ་ཏ་བཏགས་ལྟ། ལ་ཇ་བཏགས་ཇ། ལ་ཆ་བཏགས་ཆ། ལ་ང་བཏགས་ལྔ། ལ་ག་བཏགས་ལྒ། ལ་ཀ་བཏགས་ཀ། ཨོ་ཡ། དེའི་རྗེས་ལ་ཨི་དབང་ཚེ་རིང་དང་། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་དེ་དང་འོག་ནས་ཀློག་དང་། གད་མོ་གད་མོ་ཀློག་དང་། ལ། ང་རང་ཧ་གོ་གི་མེད། ཧ་གོ་གི་མེད་པས། ཡ་ངས་རྗེས་ལ་ཀློག་ཤོག་ལོ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལ་བ་བཏགས་བ། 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 ལ་པ་བཏགས་པ། ལ་པ་བཏགས་པ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ཇ་བཏགས་ཇ། ལ་ཇ་བཏགས་ཇ། ལ་ཅ་བཏགས་ཅ། ལ་ཅ་བཏགས་ཅ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ཨ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ཡ་ཚེ་དབང་འཇིགས་མེད་འདི་ནི་འོག་ནས་ཀློག་དང་། ཚེ་དབང་འཇིགས་མེད་འདི་ནི་ཀློག་ཨ་ལོ། ལ་ཧ་བཏགས་ལྷ། ལ་བ་བཏགས་བ། ལ་པ་བཏགས་པ། ལ་ད་བཏགས་ལྡ། ལ་ཏ་བཏགས་ལྟ། ལ་ཇ་བཏགས་ཇ། ལ་ཆ་བཏགས་ཆ། ལ་ང་བཏགས་ལྔ། ལ་ག་བཏགས་ལྒ། ལ་ཀ་བཏགས་ལྐ། ཨོ་ཡ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། ལ་ཧ་བཏགས་ལྷ། ལ་བ་བཏགས་བ། ལ་པ་བཏགས་པ། ལ་ད་བཏགས་ལྡ། ལ་ཏ་བཏགས་ལྟ། ལ་ཇ་བཏགས་ཇ། ལ་ཆ་བཏགས་ཆ། ལ་ང་བཏགས་ལྔ། ལ་ག་བཏགས་ལྒ། ལ་ཀ་བཏགས་ལྐ། འདི་ག་རེད། འདི་ག་རེད། ལ་ང་བཏགས་ལྔ། ཨོ་ཡ། ཨོ་ཡ། ད་ངེད་ཀྱིས་འདི་ལ་མ་མིང་རེ་རེ་བོས་འགྲོ་རེད། ཨ་ནི་དེ་ངེད་ཀྱིས་ག་པར་མཛུབ་གུ་བཙུགས་ན་དེ་ནས་རང་ཚོ་ལན་རྒྱབ་ཤོག་ཡ་དང་པོ་དེ་ཚེ་དབང་འཇིགས་མེད་དང་། ཚེ་དབང་འཇིགས་མེད། ཚེ་དབང་འཇིགས་མེད་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན་པ། ཡ། ངས་ག་པར་མཛུབ་གུ་བཙུགས་ན་དེ། ཨོ་ཡིན་ད་ཡ། ཡ་འདི་ག་རེད། ལ་པ་བཏགས་ལྤ། འདི་ག་རེད། ལ་ང་བཏགས་ལྔ། འདི་ག་རེད། ལ་ཧ་བཏགས་ལྷ། ཨོ་ཡ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་བསྟན་འཛིན་དེ། ངག་དབང་སྟོབས་འབྱོར། ངག་དབང་སྟོབས་འབྱོར་འདི་ག་རེད། ངག་དབང་སྟོབས་འབྱོར་འདི་ག་རེད། ལ་ཆ་བཏགས་ལཆ། འདི་ག་རེད། ལ་བ་བཏགས་ལྦ། འདི་ག་རེད། ལ་ད་བཏགས་ལྡ། འདི་ག་རེད། ལ་ཀ་བཏགས་ལྐ། ཨོ་ཡ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་དབང་པོ་སྐལ་བཟང་བཟང་པོ། འདི་ག་རེད། ལ་ང་བཏགས་ལྔ། འདི་ག་རེད། ལ་བ་བཏགས་ལྦ། འདི་ག་རེད། ལ་ཆ་བཏགས་ཆ། འདི་ག་རེད། ལ་ཧ་བཏགས་ལྷ། ཨོ་ཡ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་བསྟན་འཛིན་རྣམ་དག་བྱས། བསྟན་འཛིན་དཔལ་བཟང་བྱས། བསྟན་འཛིན་ལེགས་ལྡན་བྱས། གེ་སར་ནི་ད་རང་ཚོ་སྐད་འདི་གདོང་སྟོན་རེད། སྟོན་མ་སྟོན་མེད་ན་མ་སྟོན་བཤད་ད་ངས། ལ། ཨོ་རང་ཚོ་གདོང་མ་སྟོན་ན་ངས་མ་སྟོན་གི་འདའ་ལ་ཕྱི་ལོགས་ལ། ང་ཚོ་དེ་མི་དགུ་ཏག་ཏག་འདུག་དགུ་ཏག་ཏག་ཤོང་གི་འདུག་དེ་འདྲ་འཛིན་གྲྭ་གཞན་པ་དེ་ལ་མི་12་ཡོད་རེད། ཤོང་གི་ཡོད་མ་རེད། དེ་གདོང་དེ་གདོང་ཏག་ཏག་སྟོན་ཐུབ་མ་རེད། ང་ཚོ་དེ་མི་ག་ཚོད་འདུག་གསུམ། དྲུག་དགུ་མི་འདུག་ཡོད་མ་རེད། དགུ་ན་ཏག་ཏག་སྟོན་ཐུབ་རེད། འགོ་ཚུགས་ཚར། བྱས་ཙང་གདོང་དེ་གདོང་ཡར་སྟོན་དགོས་རེད། འོ་ཡ་དེ་རྗེས་ལ་ཡ་ད་དེ་ཡིན་ད། གེ་སར་ནི་ད་ཡིན་ད། གེ་སར་ནི་ད་ཡ། གེ་སར་ནི་ད་ངས་ག་པར་བཙུགས་ནོ་ཀློག་ཤོག་ལོ། ཡ་འདི་ག་རེད། འདི་ག་རེད། ལ་ཆ་བཏགས་ལཆ། འདི་ག་རེད། ལ་པ་བཏགས་ལྤ། འདི་ག་རེད། ལ་ཀ་བཏགས་ལྐ། འདི་བྱས། ཡ་འདི་རྗེས་ལ་བསྟན་འཛིན་དཔལ་བཟང་། ཡ་བསྟན་འཛིན་དཔལ་བཟང་། ཡ་བསྟན་འཛིན་དཔལ་བཟང་འདི་ག་རེ། རྒན་ལགས་འདི་ལ་པ་བཏགས་པ་གཅིག་པུ་ལ་བསྡད་དེ་འདུག་ང་མཐོང་མི་འདུག་རྒན་ལགས་ཁྱོད་རང་ག་འདི་ལ་ཧོ་ཧ་འོ། ལ་ཏ་བཏགས་ལྟ། ཡ། ལ་ཅ་བཏགས་ལྕ། ཨོ་དཔེ་ཡག་པོ། ལ་ཅ་ད་འདི། བཏགས་ལྕ། ཨ་ནི་འདི་ག་རེ། ག་འདི། འདི་འདི། རྒན་ལགས་ཁོ་རང་མི་འདུག་འདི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 ། ལ་ཅ་བཏགས་ལྕ་རང་ལ་བསྡད་ཀྱི་འདུག་ལེ་ལེ་ལེ། ཨོ་ཡ། ཨ་ནི་མཐའ་མ་གཉིས་པ་དེ་ག་རེ། མཐའ་མ་གཉིས་པ་དེ། ལ་བ་བཏགས་ལྦ། ཨོ། ཨ་ནི་སྒང་ནས་མར་བརྩིས་པའི་ལྔ་པ་དེ་ག་རེ། ཞོ། ཨོ་ལ་ཆ་བཏགས་ལྷ། ཨོ་ཡ་ཐུགས་རྗེ་ཆེ། ཡ་ད་བསྟན་འཛིན་རྣམ་དག་འདི་ལོ་བསྟན་འཛིན་རྣམ་དག་ལ། ཡ་ཡིན་ད། འདི་ག་རེ། ལ་ཀ་བཏགས་ལྐ། འདི་ག་རེ། ལ་པ་བཏགས་ལྤ། འདི་ག་རེ། ལ་ཇ་བཏགས་ལྗ། འདི་ག་རེ། ལ་ཧ་བཏགས་ལྷ། ཨོ་ཡ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་བསྟན་འཛིན་ལེགས་ལྡན་ཀློག་ཚར་ཡིན་པ། བསྟན་འཛིན་ལེགས་ལྡན། ང་ཨེ་འདི་ནི་ཀློག་མེད། བྱས་ཙང་འོ་ད་ཀློག་ཤོག་རང་དེ་རང་གི་འདི་ཀེམ་ར་ཨོཕ་བྱས་ནས་ག་བྱས་ནི། ཧ། རང་གདོང་ག་ཅིག་སྟོན་གྱི་མེད་པས། ཧ། ཨོ་ཡ་ད་འདི་བསྟན་འཛིན་ལེགས་ལྡན་ང་ཚོ་ལ་གདོང་སྟོན་ཡིན་ས་མ་ར། ཨོ་ཡ། ཧེ་ང་ཀེམ་ར་ཨོན་ཡོད། ཀེམ་ར་ཨོན་མི་འདུག་ང་ཚོ་མཐོང་མི་འདུག་ཨ་ནི། རྒན་ལགས་ང་མཐོང་གི་འདུག་སྐར་མ་གཅིག་གོ་ལོ། ཨོ་ཡ་ད་དེ་ལྟ་ཤོག་རང་དེ། ལ་ང་བཏགས་ལྔ་ཀློག་ཚར་ཡིན་པ། ད་འདི་ཡིན་ད། ངས་ཚང་མ་མཉམ་དུ་ཚང་མ་སྐད་གློད་ཨ། ཚང་མ་གི་མཉམ་དུ་ཀློག་ཡ་ད་ལོ། ཚང་མ་སྐད་གློད་ཤོག་ལོ། ཚང་མ་སྐད་གློད་ཨ། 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 ལགས་སོ། འདི་གེ་སར་ནི་ཏ་དང་ཡིད་དབང་ཚེ་རིང་སྐད་གློད་ཤིག་སྐད་གློད་ཨ། ངའི་རྗེས་ལ་ཀློག་ཤོག་ལོ། ལ། ལ་ང་བཏགས་ལྔ། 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 འ་འོག་ད་གི་གུ་འདི། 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 ཨ་ང་ཨང་། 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 ཀ་གི་གུ་ཀི། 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 ལ་ང་བཏགས་ལྔ། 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 ར་འགྲེང་བུ་རེ་ད་རེད། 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 འདི་ཨང་ཀི་ལྔ་རེད། འདི་ཨང་ཀི་ལྔ་རེད། འདི་ཨང་ཀི་ལྔ། ཨོ། ཨང་ཀི་ལྔ་འདི་ཨང་ཀི་ལྔ་འདི་ང་ཚོ་ནམ་རྒྱུན་ཨང་ཀི་རྩེ་བྱེད་བ། གོ་ཚོད་ས་འདི་བོད་པ་ག་ཅིག་ཨང་ཀི་དེ་རེད་ད་ལོ། འདི་ཨང་ཀི་ལྔ་རེད། འདི་ཨང་ཀི་ལྔ་རེད། ཡ་མཉམ་དུ་ཡིན་ད། མཉམ་དུ་ཡིན་ད། མཉམ་དུ། འདི། འདི། ཨང་ཀི། ཨང་ཀི། ལྔ་རེད། ལྔ་རེད། འདི་ཨང་ཀི་ལྔ་རེད། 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 ཨོ་ཡ་འདི་ཨང་ཀི་ལྔ་རེད་བྱས། ཡ་ད་གཉིས་པ་དེ་ཡིན་ད། གཉིས་པ་དེ། ང་ལ་ལྟ་ཤོག་ལྟ་ཤོག་ལ་འདི་དག་ཆ་འདི་རེད། ལ་ཏ་བཏགས་ལྟ་ལབ་ཀྱི་འདི་དག་ཆ། ང་ལ་ལྟ་ང་ལ་ལྟ་ལབ་ཀྱི་འོ་འདི་དག་ཆ་འདི་རེད། གོ་ཚོད་སོང་ཨ། ཡ་ངའི་རྗེས་ལ་ཀློག་ཤོག་ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། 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 བ། བ། ལྟ་བ། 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 ད་འགྲེང་བུ་དེ་བ་དེབ། ད་འགྲེང་བུ་དེ་བ་དེབ། ལ། ལ། ལ་ཏ་བཏགས་ལྟ། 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 ཡ་གི་གུ་ཡི། ཡ་གི་གུ་ཡི། འ་འོག་ད་ཞབས་ཀྱུ་འདུ་ག་འདུག་འ་འོག་ད་ཞབས་ཀྱུ་འདུ་ག་འདུག་དེབ་ལ་ལྟ་ཡི་འདུག་དེབ་ལ་ལྟ་ཡི་དེབ་ལ་ལྟ་ཡི། ཨོ་ཡ་དཔེ་ཡག་པོ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། བ། བ། བ་བ། བ་བ་ལབ་ན་འདིར་ད་དེ། བ་བ་ལབ་ན་འདིར་ད། གོ་ཚོད་ས། བ་བ་ལབ་ན་དེ། རྡོག་རྡོག་སྐེ་ལ་རྡོག་རྡོག་རྡོག་ད་འདི་ཡིན་ད། ས་ཀ་བཏགས་སྐ་འགྲེང་བུ་སྐེ། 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 ལ། ལ། ལ་བ་བཏགས་ལྦ། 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 བ། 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 འ་འོག་ད་ཞབས་ཀྱུ་འདུ་ག་འདུག་འ་འོག་ད་ཞབས་ཀྱུ་འདུ་ག་འདུག་འ་འོག་ད་ཞབས་ཀྱུ་འདུ་ག་འདུག་སྐེ་ལ་བ་བ་འདུག་སྐེ་ལ་བ་བ་འདུག་ ཨོ་ཡ། སྐེ་ལ་སྐེ། སྐེ་རང་ཚོ་ལ་སྐེ་ཡོད་མེད། དང་པོ་སྐེ་ག་བ། སྐེ་ག་བ་སྐེ། སྐེ་དེ་འདྲ་སྐེ། སྐེ་ག་བ་སྐེ། གེ་སར་ནི་ད་སྐེ་ག་བ་གེ་སར། གེ་སར་ནི་ད་སྐེ་ག་བ། སྐེ་འདིར་ད་སྐེ། ཨི་ཝང་ཚེ་རིང་སྐེ་ག་བ། ཨི་ཝང་ཚེ་རིང་སྐེ་ག་བ། ཨོ་དཔེ་ཡག་པོ་སྐེ། སྐེ་ལ་ལྦ་བ་འདུག་སྐེ་ཡིན་ད། སྐེ་ལ་ལྦ་བ་འདུག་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 ཨོ་ཡ་དཔེ་ཡག་པོ་འདུག་བྱས། ཨོ་ཡ་ད་ཡིན་ད། ལ་ལྷ་ཏ་ལྷ། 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 ཨོ་ལྷ་ལབ་ན་དེ་ཚོ་རེད་ད། དེ་པར་ན་མང་པོ་མཐོང་གི་འདུག་སྐུ་རང་ཚོ་དེ་ནང་ལ་སྐུ་མང་པོ་མཐོང་གི་འདུག་འདིར་ད། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ཚ་ན་རོ་ཚོ། ཚ་ན་རོ་ཚོ། ལ་ལྷ་ཏ་ལྷ། ལ་ལྷ་ཏ་ལྷ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི་ཚོ་ལྷ་སྐུ་རེད། འདི་ཚོ་ལྷ་སྐུ་རེད། འདི་ཚོ་ལྷ་སྐུ་རེད་བྱས། གཉིས་པ་དེ་ད་དེ་སྒྲ་གདངས་ཁྱད་པར་དང་སྒྲ་གདངས་ཀློག་སྟངས་དཔེ་བཞག་ན་དེ་ད། དང་པོ་དེ་ང་། ང་། ང་། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ཧ། ཧ། ལ་ལྷ་ཏ་ལྷ། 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 ཏ། ཏ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ཇ། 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 ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། པ། པ། ལ་པ་བཏགས་ལྤ། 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 ག། ག། ལ་ག་བཏགས་ལྒ། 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 ཨོ་ཡ་ད་ཡིན་ད་དེ་ནས། ཡ་དེ་རྗེས་ལ་དང་པོ་དེ་ཡིན་ད། ད་ཚང་མ་སྐད་བཀག་མི་གཉིས་གཉིས་གཉིས་མཉམ་དུ་ཀློག་ཡ་རེད་ད་ལོ། ཨོ་ཚང་མ་སྐད་བཀག་ཀེམ་ར་ཨོན་མ་བྱས་ཨ་ལོ། མི་གཉིས་གཉིས་མཉམ་དུ་ཀློག་ཡ་རེད་ད། དང་པོ་དེ་ལ་དེ་ཡིན། དབང་པོ་སྐལ་བཟང་བཟང་པོ་དང་ངག་དབང་སྟོབས་འབྱོར་ཡིན་ད། རང་གཉིས་མཉམ་དུ་ཀློག་ཤག་གཞན་པ་ཚང་མ་སྐད་བཀག་ཨ་ལོ། ཨོ། ཁྱེད་རང་མ་ཕྱི་ལེན་པས། ཨོ་ཀེ། སྐད་བཀག་ཤག་འགྲིག་སྐད་བཀག་ཤག་འགྲིག་ངས་བཀག་ཡ་འོང་འགྲིག་ཡ་ཡིན་ད། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། བ། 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 ལྟ་བ། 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 དེ་བསྟན་འཛིན་ཚེ་དབང་འཇིགས་མེད་སྐད་བཀག་ལོ། ད་ལྟ་ཁོ་གཉིས་མི་གཉིས་གཉིས་མཉམ་དུ་རེད་ད། མི་གཉིས་གཉིས་ལོ། མི་གཉིས་གཉིས་མཉམ་དུ་རེད་ད། མི་གཉིས་གཉིས། ཨོ། ད། དེ་ད་རང་ཅག་ནང་དབང་པོ་སྐལ་བཟང་བཟང་པོ་དང་ངག་དབང་སྟོབས་འབྱོར། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། བ། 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 ད་འགྲེང་བུ་དེ་བ་དེབ། ད་འགྲེང་བུ་དེ་བ་དེབ། ལ། ལ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ཡ་གི་གུ་ཡི། ཡ་གི་གུ་ཡི། འའོ་ད་ཞབས་ཀྱུ་འདུ་ག་འདུག་འའོ་ད་ཞབས་ཀྱུ་འདུ་ག་འདུ་ག་འདུག་དེ་བུ་མོ་ཞིག་འདུག་བུ་མོ་དེ་ག་པར་ལྟ་གི་འདུག་དེབ་ལ་ལྟ་གི་འདུག་ལོ། དེབ་ལ་ལྟ་ཡི་འདུག་དེབ་ལ་ལྟ་ཡི་འདུག་དེབ་ལ་ལྟ་ཡི་འདུག་ཨོ་དཔེ་ཡག་པོ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། བ། བ། སྦ་བ། སྦ་བ། སྦ་བ་ལབ་ན་འདི་རེད་དེ་གོ་ཚོད་ས། ས་ཀ་བཏགས་སྐ་འགྲེང་བུ་སྐེ། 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 ལ། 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 ལ་བ་བཏགས་ལྦ། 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 བ། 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 འའོ་ད་ཞབས་ཀྱུ་འདུ་ག་འདུག་འའོ་ད་ཞབས་ཀྱུ་འདུ་ག་འདུག་སྐེ་ལ་སྦ་བ་འདུག་སྐེ་ལ་སྦ་བ་འདུག་ཨིན་ད། ལ་ལྷ་བཏགས་ལྷ། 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 འའོ་ད་གི་གུ་འདི། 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 ཚ་ན་རོ་ཚོ། ཚ་ན་རོ་ཚོ། ཚོ། ལ་ལྷ་བཏགས་ལྷ། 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 ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཡིན་ཚོ། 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 ལྷ་སྐུ་རེད། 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 ཨོ་ཡ། ད་འདི་སྒྲ་གདངས་དང་ང་། ང་། ང་། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ཏ། ཏ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། པ། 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 ལ་པ་བཏགས་ལྤ། ལ་པ་བཏགས་ལྤ། ཧ། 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 ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཇ། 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 ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ག། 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 ལ་ག་བཏགས་ལྒ། ལ་ཀ་བཏགས་ལྐ། ཨོ་ཡ། ད་འདི་རྗེས་ལ་འདི་ད། ད་འདི་རྗེས་ལ་འདི་ད། གེ་ས་ནི་ད། གེ་ས་ནི་ད་བསྟན་འཛིན་དཔལ་བཟང་། གེ་ས་ནི་ད་བསྟན་འཛིན་དཔལ་བཟང་། ལོ། གེ་ས་ནི་ད་ད་བསྟན་འཛིན་དཔལ་བཟང་ད་ཀློག་ཤོག་ཨ། བསྟན་འཛིན་དཔལ་བཟང་། བསྟན་འཛིན་དཔལ་བཟང་སྐད་གློད་ཨ་ལོ། ཨོ་ཡ། གེ་ས་ནི་ད་རང་ཉིད་ཀློག་ཤོག་འདི་ལ་ལྟ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ཏ་བཏགས་ ལྟ། བ། རྒན་ལགས་མཐོང་། བ། ལྟ། བ། ད་འགྲེང་བུ་དེ། ད་འགྲེང་བུ་དེ་པ་དེབ། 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 ལ། ལ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ཡ་གི་གུ་ཡི། ཡ་གི་གུ་ཡི། འ་ད་ཞབས་ཀྱུ་འདུ་ག་འདུག་འ་ད་ཞབས་ཀྱུ་འདུ་ག་འདུག་དེབ་ལ་ལྟ་ཡི་འདུག་དེབ་ལ་ལྟ་ཡི་འདུག་ལ་བ་བཏགས་ལྦ། ལ་བ་བཏགས་ལྦ། བ། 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 ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ལ། ལ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། བ། བ། འ་ད་ཞབས་ཀྱུ་འདུ་ག་འདུག་འ་ད་ཞབས་ཀྱུ་འདུ་ག་འདུག་སྐེ་ལ་ལྦ་བ་འདུག་སྐེ་ལ་ལྦ་བ་འདུག་ཨོ་ཡ། ད་ཡིན་ད་ལ་ལ་བཏགས་ལྷ། ལ་ལ་བཏགས་ལྷ། འ་འོ་ད་གི་གུ་འདི། ཚ་ན་རོ་ཚོ། ཚ་ན་རོ་ཚོ། ལ་ལ་བཏགས་ལྷ། ལ་ལ་བཏགས་ལྷ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི་ཚོ་ལྷ་སྐུ་རེད། འདི་ཚོ་ལྷ་སྐུ་རེད། ཨོ་ཡ། ད་འདི་ཅི་ལ་ང་རེད་ད་ང་། ང་། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ཧ། ཧ། ལ་ལ་བཏགས་ལྷ། ལ་ལ་བཏགས་ལྷ། ཏ། ཏ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ཨེ་ག་བ་དོ། ཨེ་འདི་གེ་ས་ནི་ད་ལ་ས་ཏ་བཏགས་སྟ་ག་བ་དོ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ཇ། ཇ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། པ། པ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ག། ག། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། སྒྲ་གདངས་ཀྱི་ཁྱད་པར། སྒྲ་གདངས་ཀྱི་ཁྱད་པར། ཨོ་ཡ་ཐུགས་རྗེ་ཆེ། ཡ་དེ་རྗེས་ལ་ཨི་དབང་ཚེ་རིང་བྱས། ཨ་ནི་བསྟན་འཛིན་རྣམ་དག་རེད་ད་ལོ། ཨི་དབང་ཚེ་རིང་དང་བསྟན་འཛིན་རྣམ་དག་རྒན་ལགས་ཀྱི་སྟོན་རྒྱུ་དེ་ང་མཐོང་གི་མི་འདུག་ཨ་ལེ་ལེ། ཡ་ཡ་ཡ་ཡ། ད་ལྟ་གཞན་པ་དེ་ཚོ་མཐོང་གི་འདུག་རང་དེ་དྲ་རྒྱ་ཡིན་ཟེར། དྲ་རྒྱ་དེ་སྐྱོ་ཟེར། ཨོ། ཨོ་དེ་ཡིན་ཟེར། ཡ་ཨི་དབང་ཚེ་རིང་དང་དེ་ཡིན་ད། བསྟན་འཛིན་རྣམ་དག་ཡིན་ད། ལ་ཀ་བཏགས་ལྒ། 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 ག། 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 པ། པ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ཇ། ཇ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ཏ། ཏ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ཧ། ཧ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ང་། ང་། ལ་ང་བཏགས་ལྔ། ལ་ང་བཏགས་ལྔ། སྒྲ་གདངས་ཀྱི་ཁྱད་པར། སྒྲ་གདངས་ཀྱི་ཁྱད་པར། སྒྲ་གདངས། སྒྲ་གདངས། ཀྱི། ཀྱི། ཁྱད་པར། ཁྱད་པར། ཡ་ད་ཡིན་ད། ལ་ལ་བཏགས་ལྷ། ལ་ལ་བཏགས་ལྷ། འ་འོ་ད་གི་གུ་འདི། འ་འོ་ད་གི་གུ་འདི། ཚ་ན་རོ་ཚོ། ཚ་ན་རོ་ཚོ། ལ་ལ་བཏགས་ལྷ། ལ་ལ་བཏགས་ལྷ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི་ཚོ་ལྷ་སྐུ་རེད། འདི་ཚོ་ལྷ་སྐུ་རེད། ཨོ་ཡ། ཡ་ད་འདི་ཡིན་ད། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ལ། ལ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། བ། བ། འ་འོ་ད་ཞབས་ཀྱུ་འདུ་ག་འདུག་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 སྐེ་ལ་སྦ་བ་འདུག་སྐེ་ལ་སྦ་བ་འདུག་ལ་བ་བཏགས་ལྦ། ལ་བ་བཏགས་ལྦ། བ། བ། སྦ་བ། སྦ་བ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། བ། བ། ལྟ་བ། ལྟ་བ། པ། ད་འགྲེང་བུ་དེ་པ་དེབ། ད་འགྲེང་བུ་དེ་པ་དེབ། དེ། ལ། ལ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ཡ་གི་གུ་ཡི། ཡ་གི་གུ་ཡི། འ་འོག་ད་ཞབས་ཀྱུ་འདུ་ག་འདུག། འ་འོག་ད་ཞབས་ཀྱུ་འདུ་ག་འདུག། དེབ་ལ་ལྟ་ཡི་འདུག། དེབ་ལ་ལྟ་ཡི་འདུག། ཨོ་ཡ་ཐུགས་རྗེ་ཆེ། ཡ་ད་འདི་ཡིན་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། ལ། ཡ་ད་ཀློག་ཤོག་ལོ། ཨོ་ཨོ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། བ། བ། ད་འགྲེང་བུ་དེ་པ་དེབ། ད་འགྲེང་བུ་དེ་པ་དེབ། ལ། ལ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ཡ་གི་གུ་ཡི། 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 འ་འོག་ད་ཞབས་ཀྱུ་འདུ་ག་འདུག། འ་འོག་ད་ཞབས་ཀྱུ་འདུ་ག་འདུག། དེབ་ལ་ལྟ་ཡི་འདུག། དེབ་ལ་ལྟ་ཡི་འདུག། ལ་བ་བཏགས་ལྦ། ལ་བ་བཏགས་ལྦ། བ། བ། འབའ་བ། འབའ་བ། ས་ཀ་བཏགས་སྐ་འགྲེང་བུ་སྐེ། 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 ལ། ལ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། བ། བ། འ་འོག་ད་ཞབས་ཀྱུ་འདུ་ག་འདུག། འ་འོག་ད་ཞབས་ཀྱུ་འདུ་ག་འདུག། སྐེ་ལ་འབའ་བ་འདུག། སྐེ་ལ་འབའ་བ་འདུག། ཨོ་ཡ། ལ་ལ་བཏགས་ལྷ། ལ་ཧ་བཏགས་ལྷ། འ་འོག་ད་གི་གུ་འདི། འ་འོག་ད་གི་གུ་འདི། ཚ་ན་རོ་ཚོ། ལ་ལ་བཏགས་ལྷ། ལ་ཧ་བཏགས་ལྷ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ། ག་རེ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་འདིའི་རྗེས་ལ་དེ།